ཞི་མོ། ཞི་མོ། ཨ་ཕ། ཁྱོད་ཐོན་བཏང་ཨ་ནི། ཡིན་ཨ་བེ། ཁྱོད་ལས་བྱ་འབྲི་དགོས་ལ། ཡིན་ཨ་ཕ། ཨོ། དེ་རིང་ཨ་གཉིས་ཀ་ཨ་ཡེ་འུ་ས་སྐོར་ཟིག་རྒྱག་གི་འགྱོ། ང་ཚོང་ཁང་ནང་སོང་ངས་ཨ་ཡེ་ལག་སྐྱེས་ཟིག་ཉོས་ཐོན་ནས་ཡོང་ང་། ཨ་ཕ། ང་ར་ཚོང་ཁང་ནང་འགྱོ་ནི། ཁྱོད་རེམ་མ་ལས་བྱ་བྲིས་ཨེ་ཚག་གི་དེ་ར། ཨ་ཕ་རེམ་མ་ཐོན་ནས་ཡོང་། ཨ་བེ་ཞི་མོ་ཁ་ཉན། ཨོ་ཡ་ཨ་ཕ། ཨ་ཕ་འུ་འགྲོ་གོ། ཡ་ཨ་ཕ་འུ་ལ་སོང་། ཨ་ཡོ། བུའི་སྒྱུ་རྩལ་སློབ་གླིང་ནང་ང་རྒྱུགས་སྤྲད་བཏང་ནི་རེད། ང་ལྟ་དགོས་ཟིན་ཟིན་ནས་ཡོང་ནི་ཡིན་ད། བླ་མ་མཁྱེན། ད་ཆི་ཟིག་ཡེ་ལ་ཡིན་ན། ཨེ། ཨ་ཕ་མགྱོགས་ཀྱི། ཨ་ཕ། ཨོ། ཨ་འདི་ཞི་མོ་འདི་ཆེས་ཁ་ཡག་པ་ཟིག་གོ་གི། སློབ་གཙོ་ཁྱིམ་ན་ཨེ་ཡོད། ཨ་ཕ་སྒོ་བུད་ཐལ། ཨོ། ཨ་ཧ་ཧ། སློབ་གཙོ་འདི་ཆེས་བུ་མོ་ཡག་པ་ཟིག་ཡོད་ཟིག་ད། གནའ་མི་བོད་གི་གཏམ་དཔེ་ལ་དཔོན་པོ་སང་ང་མཛེས་མ་མང་། སྤྲང་བོ་སང་ང་སྐྱུ་རུ་མང་ཟེར་ནོ་ད་ཆི་མ་བདེན། ཞི་མོ་ཁྱོད་ད་ཆི་འདྲ་ཟིག་ཡག་གི་ཡིན་ན། ཨ་ཁུ། ངས་བལྟས་ན་ཁྱོད་དོན་དག་གལ་ཆེན་བཟོ་གི་པ། ཨོ་རེད། ཁྱེད་ཀྱི་ཨ་ཕའི་སློབ་གྲྭའི་འདི་སློབ་མ་གསར་བ་བསྡུ་ལེན་ཡེད་གོ་གི་ཟེར་ར། ཁྱོད་ང་བྱ་རོགས་ཟིག་ཡེས་ངའི་ཞི་ལི་དེ་ལེན་ཐབས་ཟིག་ཡེ་མི་འཇོག་པ། ཁྱོའི་ཞི་ལི། ཨོ་ཡ། ངའི་ཞི་ལིའི་མྱིང་ང་རྒྱ་ཆུང་ཟེར་ནི་རེད། ད་ཆོག་གི། ཨོ་ད་ཧྲ་ད་ཧྲ་ད་ཧྲ་ད། བཀའ་དྲིན་ཆེ། འོན་ཀྱང་ངས་བཤད་ནི་ཉན་ནི་ཡོད་ནི་མ་རེད། ཨ་ཁུ་ཁྱོད་བཞུགས། ང་ལས་བྱ་འབྲི་འགྱོ། ཞི་མོ་ཞི་མོ། ཞི་མོ། ཨ་ཕ་ཐོན་དུ་ཤོད། ཨ་ཡོ། ཆི་འདྲ་ཞ་ཡི་གཙང་འདྲེ། ཀི་ལིས་ག་མ་ཡག་ཨ་ཡོ། ད་ཀི་ཤི་བཞི་བ་ཟིག་གི་ཅིག་བ་རྒྱུ་ཨེ་ཡོད་ན། ཨོ། སློབ་གཙོ་ཐོན་ཐལ་གོ། སློབ་གཙོ་ཐོན་ཐལ། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། འདི་སློབ་གཙོ་ཚང་ཨེ་རེད། ཨོ། རེད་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 རེད། ཨོ། རེད་རེད་རེད། ཁྱོད་སློབ་གཙོ་ཡིན་ནི་ད་བལྟས་བཏང་ན་ཤེས་གི་ཡ། ཨོ། ང་ཆི་ཟིག་གི་ཤེས་བཏང་ད། གནའ་མི་གི་གཏམ་དཔེ་དཔོན་བཟང་བོ་ཕོ་ཆེ། མྱི་བཟང་བོ་ངོ་ཆེ་ཟེར་ནོ་དཔེ་ལྟར་ཁྱེད་ཀྱི་ཕོ་གི་ད་ཤེས་བཏང་ཐལ་ཡ། ཨོ། རེད་རེད་རེད། སློབ་གཙོ། ངས་ཁི་ཞི་ལི་གི་དོན་དག་དེ་ད་ཁྱོད་གཅིག་ཡིན་གོ། ག་རེ། ཁྱོད་ཆི་ཟིག་བཟུང་བོ། དོན་དག་འགྲུབ་ཀྱི་རེད། ཁྱོད་ཡང་ཀ་ཤི་རྟགས་ཅན། ཆི་ཟིག་རེད། ཀ་ཤི་ལྔ་བཟུང་ན་མི་དགའ་ནི་ཆི་ཡིན་འདྲི། ཀ་ཤི་ལྔ་བ། འོ་ཚར་ད་ཚར་ད་ཚར་ད། ངས་ཀ་ཤི་བཞི་བ་བཟུང་བོ་ནི་རེད་ཨ། ཀ་ཤི་བཞི་བ་བཟུང་དེ་ངའི་ཁི་ཞི་ལི་རེད་གོ། ཆི་ཟིག་སུ་ཁྱོའི་ཞི་ལི་རེད། སུ་ཁྱོའི་ཞི་ལི་རེད། མ་རེད་ཡ། ངས་ཁི་ཞི་ལི་གི་ཀ་ཤི་བཞི་བ་བཟུང་ཡོད་ཟེར་ནི་ཡ། ཡ་ད་ཆོག་གོ་ཆོག་གོ། ཆི་མྱི་ཧྲོ་དེ་ཟིག་ཡ། དོན་དག་ཆི་ཟིག་གོ། སློབ་གཙོ། བྱ་ལས་སོང་ན་ད་འདི་མོ་ཟིག་རེད་ཡ། རྒྱུགས་ལེན་ཚར་དུས་བསྡུ་ལེན་རན་ད་ཁི་མོ། འདི་ངའི་ཁི་ཞི་ལི་ར་མྱིང་ང་རྒྱ་ཆུང་ཟེར་ནི་ཟིག་གཉིས་ཀྱི་སྐད་གྲགས་ཨ་ན་མ་ན་རེད་དྲ་ར། དེ་ངའི་ཁི་ཞི་ལི་ད་དེ་རྒྱ་ཆུང་ན་དེ་ཅོག་པ་ཟིག་ན་འགྲོ་དེ་བཟོ་ངར་མིན་ནི། ངའི་ཁི་ཞི་ལི་ཆི་དོན་ན་ཁྱེད་ཁི་ཞི་ལི་ང་ལེན་དགོ་ནི་རེད་ཨ། ཨོ་སློབ་གཙོ་མ་རེད་ཡ། ཁྱེད་ཁི་ཞི་ལི་ཟེར་གོ་ནི་མིན་ཡ། ཁྱེད་ཁི་ད་དེ་མོ་ཞི་ལི་ངན་པ་ཟིག་ཅི་ནི། ངས་དེ་རྒྱ་ཆུང་ཡིན་ན་དེ་ཟེར་གོ་ནི་ཡ། ཨོ་ཧོ་ཧོ། སློབ་གཙོ་ཁྱོད་མ་ཤེས་ནི་རེད། ལོ་17་མིན་ནི་མ་རེད་དྲ་ར་ཕོ་ཆེ་ཡི་ད་ནོ། ངོ་མ་ངོ་ར་ཚ་རྒྱུ་མེད་གི། ངའི་ཞི་ལི་ཕོ་ཆེ་ན་ཡ། ད་ཆི་ཟིག་ངོ་ཚ་དགོ་ནི་རེད་ཨ། ཤེས་འགྲིག་ཆེ་བཏང་ནི་མ་རེད་མོ་ད། ཁྱོད་དཔོན་བཟང་བོ་ཕོ་ཆེ། མྱི་བཟང་བོ་ངོ་ཆེ་ཟེར་ནི་མིན་ནི། སློབ་གཙོ་ཁྱེད་ཀྱི་ཕོ་ཆེ་ནི་ད་དཔོན་པོ་བཟང་ནི་གི་རྟགས་རེད་དྲ་ར། རེད་དྲ་དེ་རྒྱ་ཆུང་ཡིན་ན་དེ་ཕོ་ད་ཨ་ཡོ་དེ་ར་འདྲ་རུང་རིགས་འདྲ་ནི། ཡ་ཆོག་གོ། ཁྱེད་ཀྱིས་ར་ཅི་ག་སོང་ང་སོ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 ང་། ཁྱོད་དོན་དག་ང་བཀོད་པ་མེད། ཨ་ཡོ་དེ་མ་ཟེར། བཀོད་པ་ཡོད་ནི་རེད། དེ་ཁྱེད་ཀྱི་ཚིག་གཅིག་མིན་ནི་རྒྱ་ཆུང་མ་ལེན་ན་ངའི་ཁི་ཞི་ལི་ལོང་བ་དང་། ཁྱོད་དེ་མ་ཨ་འདོད་གི། ཨོ་ཡང་ངར་ལངས་ནང་ཐ་ཆི་ཟིག་ནི་ན། ཁྱོད་འདི་ཆི་ཟིག་གི་བྱ་སྤྱོད་ལེན་ཁྱོད་ཨེ་ཤེས་གི། ཆི་ཟིག་རེད། ཁྱོད་འདི་གཞན་ནོ་རང་ཕན་ནི་ནོ་ཁྱོད་ཨེ་ཤེས་གི། ངས་ཆི་ཟིག་ག་གནོད་པ་ཡེ་བཏང་ནི་རེད། ཨོ་ཁྱོད་རྒྱ་ཆུང་ཟེར་གོ་ནི་ངའི་ངོ་མ་ཡིན་གོ། ཨོ་ཧོ་ཧོ། ཞ་ཡི་ཆུང་ཆུང་ཟིག་ག་མ་རིག་ག་ད་ཕེ་ཕེ་ཕེ་ཙི་ཙོ་ཆི་ཟིག་རེད། ཧ་རིག་སོང་ནི་ཡིན་སེམས་ཐག་རེད། ཁྱོད་ཁ་རུ་བར་དོ། སློབ་གཙོ་ངས་ཁྱོད་ཟེར་ནི་མིན་ཡ། སོང་། ད་རེ་ད་རེ་གོ་སོང་། སློབ་གཙོ་ངས་ཆི་ཟིག་ཡེ་བཏང་ནི་རེད། ཁྱོད་ཆི་ཟིག་ཡེ་བཏང་ནི་རེད། ཁྱོད་འདི་སྤྱི་ཚོགས་ཀྱི་གོམས་སྲོལ་ལ་གནོད་པ་ཡེ་གོ་ནོ་ཁྱོད་ཤེས་གི། ཁྱོད་འདི་ལྐོག་ཟ་ལྐོག་རུལ་གི་བྱ་བ་ངན་པ་ཡེ་ནོ་ཁྱོད་ཤེས་གི། ང་འདི་གི་ནི་སྤྱི་གི་བརྒྱ་ལས་གོ་ནོ་ཁྱོད་ཤེས་གི། ཁྱོད་འདི་ཁམས་ཆུང་རེད་ཡ། ཅི་ག་སོང་བ་སོང་། འགྱོ་རྒྱུ་ཡིན། མི་འགྱོ་ན་ངས་ཉེན་རྟོག་པ་འབོད་རྒྱུ་ཡིན་གོ། ཨ་ཡོ། ང་ཅི་ག་སྟེར་གི་ཡོང་ནི་མིན་ནི་རྐུས་གི་ཡོང་ནི་མ་རེད་མོ། ཁྱོད་ཉེན་རྟོག་པ་བས་ཆི་ཟིག་དགོས། ཡ་ཆོག་གི། སོང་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 ། སློབ་གཙོ་ཁྱོད། ཁྱོད་འགྱོ་རྒྱུ་ཡིན། ཨ་ཡོ་དེ་མ་ཟེར། ཁྱོད་འགྱོ་རྒྱུ་ཡིན། ཨ་ཡོ་ཁྱེད་གཉིས་ཀ་ངར་མ་རྒྱག་ན་ཆོག་གི། ལས་བྱ་ར་འབྲི་གི་མི་འཇུག་གི། བདེན་གི། ལས་བྱ་ར་འབྲི་གི་མི་འཇུག་གི། རེམ་མ་སོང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 ་། ཨོ་ཁྱོད་ད་སློབ་གཙོ་གི་བུ་མོ་ཡིན་རྒྱུ་རེད་ལ། ཨ་ནེ་ཁྱོད་བདེ་མོ། བདེ་མོ་བདེ་མོ། གནའ་མོ་ཆི་གཏམ་དཔེ། དཔོན་པོ་སང་མཛེས་མ་མང་། སྤྲང་བོ་སང་སྐྱིད་རུ་མང་། ཁྱོད་ར་ངེད་ཀྱི་ཨ་ཕ་བྲ་ཁོ་ནི། ཡིན་ཨ་ནེ་ནེ་ལོ། ངས་ཆི་ཟིག་མ་ཉན་ནི་ན། ཁྱེད་ཀྱི་ཨ་ཕ་སྲོ་གཙང་དང་། ཁྱོད་འདི་ཤོག་ང་ཅིག་བཤད་གྲོགས་བྱེད་རེ། འདི་ངའི་ཨ་ཕ་མ་རེད། དེ་ན་སུ་རེད། ངའི་ཨ་ཕ་སྒོ་ཐར་བུད་ཐལ། ཨ་ཁུ་ཁ་ལོ་ཁྱོད་ནང་ང་སོང་ང་ལས་བྱ་བྲིས་གོ། ག་སྒོ་མ་ཁ་ཅིག་ག་ཨོ་ཡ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 ། ཨ་ཆེ། སུ་ཁྱོད་ཨ་ཆེ་རེད། ཨོ། ཨ་ནེ། ཨ་ཡེ། ཁྱོད་ངར་མ་ལངས་གོ། ཐམ་ངའི་ཁ་མཚར་ཡིན། ཁ་མཚར། ཁྱོད་འདི་ཆི་ཟིག་གི་བྱ་སྤྱོད་ལས་ནོ་ཞིག་ཁྱོད། འདི་མི་འཇིན་མོ་དེ་རྟ་འཇལ་ནས་སྟོད་མཛོ་རོགས་ལས་མཛོ་འཇལ་ནས་ནོ་ཞིག་ཁྱོད། བདེན་གི་བདེན་གི་བདེན་གི། ཁྱོད་སྲེ་མོང་མ་རུང་ཁྱོད་སྐྱིད་རུང་དམར་ཡག་སྟག་འགྲན་མི་ཚུགས་ནི་ཁྱོད་ཞིག་བདེན་གི་བདེན་གི་བདེན་གི། མི་ཚུགས་མི་ཚུགས། ཁྱོད་ཨ་ཚག་བུ་ཚག་ར་སྐྱིད་རུང་གཡུ་འབྲུག་སྔོན་མོ་ལས་མི་ཐུབ་ནི་ཁྱོད་ཞིག་མི་ཐུབ་མི་ཐུབ་མི་ཐུབ། མྱི་སྙིང་ཆགས་ཟིག་ད་རུང་སློབ་གཙོ་ཡིན་མདོག་གི། ངས་ཡིན་མདོག་ཡིན་ནི་མིན་ན། ཁྱོད་ང་སློབ་གཙོ་ཡིན་ནོ་ལྟོས་དང་འདུག་ཤེས་གི་མ་བརྫིས་ནི། ཧོ་ཧོ་ཡེ། དཔོན་པོ་ཧོ་ར་ཆུ་ཧོ་གཉིས་ཀ་ད་ར་འདྲ་རུང་རིགས་འདྲ་ནི་མ་རེད་གོ། ཧོ་བདེན་གི་བདེན་གི་བདེན་གི། རྒྱ་ཆུང་ཁྱེད་གཉིས་ཧོ་ད་འདྲ་གི་ཡ། རྒྱ་ཆུང་ངའི་བུ་རེད། དེ་མོ་ཟིག་ད་ཡིན་ཚ་ཁོ་མོ། ཨོ་སློབ་གཙོ་ཐོན་ཐལ། སློབ་གཙོ་ཐོན་ཐལ། སློབ་གཙོ་མ་རེད། ཡང་དག་དགོས་ཡིན་ཟིག་ཐོན་ནོ། ཡོང་གི་མ་འཇུག་ཡོང་གི་མ་འཇུག་ཨོ་ཡ་ཨོ་ཡ། ཁྱེད་གཉིས་ཀ་བདེ་མོ། ཁྱོད་ཅང་དོན་དག་མེད་གི། ཁྱོད་དེ་སེམས་ཁུར་མེད་གི། ཡ་བཞུགས་བཞུགས་བཞུགས། ཅི་ག་ཐང་ང་འཇོག་མི་དགོ་གོ། ཅི་ག་ཐང་ང་མ་བཞག་ག་ལྗིད་མོ་ཟིག་ཡིན་ཡ། ག་རེ་ང་བྱིན་ན་ཐང་། སོང་། ཨ་ཡོ་ང་དག་གོ་ཡོང་ནོ་ཟིག་རིག་བསམ་གོ་གི་མོ། ཨོ་ངོ་སྤག་ཐུག་གི་ཡ། འདི་སང་གི་རྒྱུ་ལེན་ནི་མ་རེད་གོ། ཁྱེར་ར་སོང་ཁྱེར་ར་སོང་། ང་སུ་ཡིན་ནི་ཁྱེད་གཉིས་ཀྱིས་ཤེས་གི། ཁྱོད་སུ་ཡིན་ནི་ཡིན། ཁྱོད་སུ་ཡིན་མ་ཡིན་མེད། འདི་ཁྱེད་གཉིས་ཀྱིས་ཁྱེར་ཡོང་ནི། ཡིན། མིན། མིན་ན་གཡུག་འཇོག་གོ། ཧོ་མ་གཡུག་མ་གཡུག་ངེད་གཉིས་ཀ་ཁྱོད་དང་འདྲ་ནི་མ་རེད། ངེད་གཉིས་ཀ་ཉེ་རིང་སང་ང་སྐོར་རྒྱག་ནས་ཡོང་ནི་ཡིན། ངེད་གཉིས་ཀ་སློབ་གཙོ་སང་གི་ཉེ་རིང་ཡིན་མོ། ཨོ་ཁྱེད་གཉིས་ཀ་ཆི་ཟིག་ལས་ཉེ་ནི་རེད། ང་སློབ་གཙོའི་ཨ་བོ་རེད། ང་སློབ་གཙོའི་སྲིང་མོ་རེད། ཨ་བོ། སྲིང་མོ། ཡ་ད་ཆོག་གི་ཆོག་གི། སོང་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 ད་སོང་། རང་ཚུགས་མ། བློ་མཐུན། ཁྱོད་ངར་མ་ཁུག་ད་ངས་ཁྱོད་སྐྱོན་བརྗོད་ཟིག་ཡེད། ཁྱོད་ར་བུ་རྒྱུད་གི་དོན་རེ་ཁག་མེད་གི། རེད། འུ་ཆོ་ཚང་མ་བོ་གཅིག་རེད་མོ། རེད། ད་ཁྱོད་རྒྱུ་བཟུང་ངས་ལྟག་སྒོ་འཛུགས་ནོ་ད་གཏན་ནས་ཞིག་མི་འགྲིག་གི་གོ། མི་འགྲིག་ནོ་ཤེས་ན་ཁྱེད་གཉིས་ཀྱིས་རྒྱུ་བཟུང་ཡོང་བས་ཆི་ཟིག་ཡེད་དགོ་ནི། ཧ་ཧ། ཁྱོད་འདི་ཆེས་གླེན་པ་ཟིག་རེད། རྒྱུ་མ་བྱིན་ན་དོན་དག་འགྲུབ་ནི། སེམས་བསམ་པས་སྟེར་ར་བསམ་གི་མེད་གམ། སེམས་ནས་སྟེར་བསམ་ནི་ཟིག་ཡོད་ནི་རེད། ཚང་མ་བུ་རྒྱུད་གི་དོན་དག་རེད། གོ་ཕ་མེས་ལ། ཁྱོད་ང་མ་རྒྱག་ར། ངས་ཁྱོད་ནམ་བརྒྱབ་ཐལ། ད་བརྒྱབ་ཐལ། ངས་ཁྱོད་བརྡར་རྒྱག་གོ་ནི་མ་རེད་ནི། བརྡར་རྒྱག་མི་དགོ། ཡ་ཆོག་གི་ཆོག་གི། ང་སློབ་གཙོ་ཡིན་ཡ། དེ་ཆི་ཟིག་གོ་རྒྱུ་ཡོད་གི། ཁྱོད་འདི་ད་ཤེས་ཟིག་གི། འདིའི་འཆམ་མི་ཚར་འདི་རེད་ཡ། ཁྱོད་ང་འཇམ་ནི་མ་རེད། ཁྱེད་གཉིས་ཀྱི་འདི་ཆི་ཟིག་གི་བྱ་སྤྱོད་རེད། སྤྱི་ཚོགས་ཀྱི་གོམས་སྲོལ་ལ་གནོད་པ་ཡེད་གོ་ནོ་མི་ཤེས་ག། ཁྱེད་གཉིས་ཀྱིས་འདི་ལྐོག་ཟ་ལྐོག་རིན་གྱི་བྱ་བ་ངན་པ་ཡིན་ནོ་ཤེས་གི། ཁྱོད་འདི་མི་གི་ནང་ལས་རྟ་འཇལ་དགོ་ནོ་ཁྱོད་ཤེས་གི། ཁྱོད་འདི་སྟོད་མཚོ་རོགས་ལས་མཛོ་འཇལ་དགོ་ནོ་ཁྱོད་ཤེས་གི། ཁྱོད་སྲེ་མོང་དམར་རོ་ཁྱོད་སྐྱེ་རུང་དམར་ཡག་སྟག་འགྲན་མི་ཚུགས་ནོ་ཁྱོད་ཤེས་གི། ཁྱོད་ཨ་ཙག་ཨ་ཙག་ར་སྐྱེ་རུང་གཡུ་འབྲུག་སྔོན་མོ་ལས་མི་ཐུབ་ནོ་ཁྱོད་ཤེས་གི། ཨ་ཡོ་གར་མ་རྒྱག་ན་ཆོག་གི། ཞི་མོ་ཁྱོས་ལྟོས་ར། ཡང་ཁྱེད་ཁ་ཨ་ཕ་ཡིན་ཟེར་ནས་ངོ་ཚ་རྒྱུ་མེད་ཟིག་ཐོན་ད་ནོ་རིག་གི། ཨ་ཕ། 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 ངའི་ཨ་ཕ་རེད། ཨོ་འདི་ངའི་བུ་མོ་རེད། ཨོ་ཧོ་ཧོ། མ་མདོག་བཟང་ཐལ་ནས། ཨ་ཕ་ཁྱོད་ཨ་ཡབ་ཅག་ག་ཉོ་ནོ། གན། ཡ་སྡོད་སྡོད། ཨ་ལས་ངན་པ། ཨེ་སློབ་གཙོ་འདི་ཞ་ཡི་གི་དོན་དག་འདི། ཡ་ད་གནས་ལུགས་མང་བོ་ངས་ར་མི་བཤད། ཁྱིམ་བདག་གི་ཞ་ཡི་སློབ་གྲྭ་བསྐྱལ་ཡིན། ངོ་མ་སེམས་ཚེགས་དང་དཔལ་འབྱོར་ཕྱོགས་གང་ཐད་ནས་ཡིན་ན་ཧ་ཅང་དཀའ་གི། དེའི་སྟེང་ང་ཁུར་བོ་ཇེ་རྒྱས་མ་གཏོང་། ཅི་ག་ཕྱིར་ར་ཁྱེར་ར་སོང་སྟེ། བཟུང་བཟུང་། ཡ་སློབ་མ་ཡོན་ཏན་ཡོད་ན་སུ་ཡིན་རུང་བསྡུ་ལེན་ཡིན་ནི་རེད། རྣམ་པ་གཉིས་ཀྱིས་ཕྱིན་ཆད་ངའི་བྱ་བའི་སྟེང་ང་ལྟ་རྟོག་ཡེད་དགོ། ཨོ་ད་ང་ཁ་ཡོད་རུང་བཤད་རྒྱུ་མེད་གི། དེ་ན་ད་འགྱོ་རེད། རེད། ཡ་ད་བདེ་མོ། ཡ་བདེ་མོ་བྱོས་བདེ་མོ་བྱོས།